ཟིན། འདི་ཡོ་ག་སྟབས་ངེད་ཀྱི་ལས་སླ་པོ་ལྔ་ཅིག་བཟོས་བཞག་ཡོད། འདི་ག་རེ་བྱས་ལབ་ན་མི་མང་པོ་ཅིག་ང་ཕི་ལེག་སི་བལ་ཚ་བོ་མེད་ལབ་ཀྱི་འདུག་དངོས་གནས་བྱས་ན་ད་ཡོ་ག་ལ་ཕི་ལེག་སི་བལ་དགོས་མ་རེད། ཁོ་རང་གི་ཆགས་འགྲོ་གི་རེད་ཡོ་ག་བྱས་ན། ཡིན་ན་ཡང་ག་རེ་ཡིན་ནའི་མིན་ནའི། ངེད་ཀྱི་ཡོ་ག་ལྔ་བཟོས་ཡོད། ད་འདི་པུས་མོ་ནད་པ་སྡུག་ཅག་ཡིན་འདྲ་ཡིན་ན་མ་གཏོགས་གཞན་དག་སུས་ཀྱི་རྩེ་ནས་ལས་སླ་པོ་ཡོད། ཨ་ནི་ཡིན་འདྲ་དེ་འདྲ་སོང་ཙང་ད་ལྟ་བར་དུ་ཡོ་ག་རྩེ་མྱོང་ཡོད་ན་ནི་ཡག་ཤོས་བྱས། རྩེ་མྱོང་མེད་མཁན་དེ་ཚོ་ཡང་ཨ་ནི་འདི་ལྟ་ནི་ཨ་ནི་རྩེ་ཤོག་ལབ་ཡིན། ཨ་ནི་དང་པོ་དེ་ལ་རི་ལེག་སེ་ཤན་དང་ཨ་ནི་སི་ཊེ་ཆིང་ཡིན། ཨ་ནི་དང་པོ་དེ་རི་ལེག་སེ་ཤན་ལབ་ན་ད་སེམས་པ་དེ་ཚོ་ལྷོད་ལྷོད་བྱས། དེ་ཡོ་ག་དང་ཨ་ནི་ལུས་རྩལ་གཞན་དག་དང་མ་འདྲ་བའི་ཡོ་ག་དེ་ལ་སེམས་པ་དེ་ལྷོད་ལྷོད་བྱས་དཔེ་གལ་ཆེན་པོ་རེད། ཨ་ནི་གཉིས་པ་དེ་ལ་སི་ཊེ་ཆིང་གཟུགས་པོ་ཚོ་ནར་དགོས་པ་རེད། ཨ་ནི་མི་ཁ་ཤས་ཀྱིས་ཨ་ནི་ཡོ་ག་ལབ་དུས་ཞུ་མི་ཚོ་བཀུག་ཡང་ཕར་ཅིག་ཨེ་འདྲ་སེམས་རྐྱང་བྱེད་དུས་ལམ་སང་ཨེ་འདྲ་བྱས་ཡོད་མ་རེད། ཨ་ནི་སི་ཊེ་ཆིང་དེ་ཚོ་དངོས་གནས་སི་ཊེ་ཆིང་དེ་ཚོ་བྱས་དཔེ་གལ་ཆེན་པོ་རེད། གཟུགས་པོ་ཚོ་ནར་ནི་ར། འདི་འདྲ་སོང་ཙང་དང་པོ་དེ་ང་ཚོ་ལྷོད་ལྷོད་བྱས་འདྲ། འདི་ལ་སྒལ་པ་སྒང་ལ་མ་ཉལ། རྐང་པ་དེ་ཏིས་ཅིག་ཕར་ཁ་བྲལ། ལག་པ་དེ་གཟུགས་པོ་ནས་ཏིས་ཅིག་ཕར་ཁ་བྲལ་རྒྱུ་ཅིག་བྱས། ཡང་ཞུ་ཨེ་འདྲ་བྱས་ནས་མ་བཞག་ན་ཡང་མི་རེད། ཨེ་འདྲ་བྱས་ནས། མཇིང་པ་དེ་ཚོ་ཨེ་འདྲ་ལོག་བྱས་ནས་མེད་པ་ཕར་རིང་པོ་བྱས་ནས་བརྐྱངས། ཨ་ནི་ལྷོད་ལྷོད་བྱས་ནས་ཡོད། ད་སེམས་ནང་ལ་པི་ལ་ནིང་ཡོད་རྒྱུ་ཡིན་ནའི་རེད། འཆར་གཞི་སྒྲིག་རྒྱུ་ཡོད་ར། ཨ་ནི་ཡང་སེམས་ཁྲལ་ཡོད་རྒྱུ་ཡིན་ནའི་རེད། ཡང་སྐྱིད་དྲགས་རྒྱུ་ཡིན་ནའི་རེད། ག་འདྲ་ཡིན་ནའི་མིན་ནའི་འདི་ང་ཚོ་གི་ཕར་ཕྱོགས་དེ་ལ་ལྟོ་བའི་ཕྱི་ནང་ལ་ཁ་རྒྱག་ནས་དེ་རིང་བཞག་ཤོག་ཨ། ཨ་ནི་མར་ལྷོད་ལྷོད་བྱས། དབུགས་ཅིག་ཡར་འཐེན་དུས་གྲོད་ཁོག་ཆེ་རུ་འགྲོ་ཆགས། དབུགས་ཅིག་མར་ལེན་དུས་གྲོད་ཁོག་ཆུང་དུ་བསྐུམ། དབུགས་ཅིག་ཡར་འཐེན་དུས་གྲོད་ཁོག་དེ་ཆེན་པོ་ཆགས། དབུགས་ཅིག་མར་ལེན་དུས་གྲོད་ཁོག་བསྐུམ་ནས་ལྷོད་ལྷོད་བྱེད་ཤོག་གཟུགས་པོ་དང་སེམས་པ་གང་ཟག་ལྷོད་ལྷོད་ཆགས་ཡོད་པའི་སྣང་བ་བྱེད། འདི་ལ་སྐར་མ་3་ཙམ་ཞུ་བ། ལྷོད་ལྷོད་ཆགས་ཡ་ལ་དུས་ཚོད་ཏིས་འགོར་གི་ར། སྐར་མ་3་ཙམ་མེད་ན་ཡང་སྐར་མ་1་དང་ཕྱེད་ཀ་ཙམ་བྱེད། འདི་རྗེས་ལ་གཟུགས་པོ་འདི་ནར་ཡའི་ཆེད་དུ་རྐང་པ་གཉིས་ཆ་མཉམ་དུ་འཁྱེར་ཡོང་། ལག་པ་འདི་རྒྱབ་ལོགས་བཞག་གཟུགས་པོ་འདི་ཡག་པོ་བྱས་ནས་མར་ནར་ནས། ཨེ་འདི་ནས། ལུས་རྩལ་མ་རྩེ་མོ་ལ་ཡིན་གཅིག་མིན་གཅིག་གཟུགས་པོ་དེ་ཚོ་ནར་ཤོག་ཨ་ནི་རྐང་པ་དེ་ཚོ་དེ་ཚིགས་ཐོག་དེ་ཚོ་འཇུ་རེས་རྒྱབ། ཨ་ནི་དེ་རྗེས་ལ་ང་ཚོ་རྐང་པ་དེ་ཡར་འཁྱེར་ཡོང་། ཨ་ནི་གཡོན་ཕྱོགས་ལ་ཡིན་ན་རེད། གཡས་ཕྱོགས་ལ་ཨེ་འདྲ་བྱས་ནས་ཕར་ལྟ། གཟུགས་པོ་གང་ཚང་། ཨ་ནི་དེ་ལ་ལྷོད་ལྷོད་བྱས་ནས་ཡར་སྐྱིལ་ཀྲུང་བསྐྱོན་ནས་བསྡད། ང་ཚོ་རྡོ་རྗེ་སྐྱིལ་ཀྲུང་བཞུགས་ནས་རེད། ཕྱེད་བཞུགས་ནས་རེད། ཕྱེད་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས། མིག་དེ་ཚོ་ཡི་ལམ་སང་མིག་དེ་མར་བཙུམ་ནས་ལྷོད་ལྷོད་བྱས་ནས། ཨ་ནི་ཕྱག་རྒྱ་དེ་ད་ལྟ་ང་ཚོ་ཨེ་འདྲ་བྱས་ནས་བཞུགས་བསྡད་ཀྱི་རེད་མ། ཕྱེད་ལ་ཡོད། འདི་ད་ལྟ་སེམས་པ་རྩེ་གཅིག་ཏུ་གནས་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ལབ་ཡོད་རེད། ཨ་ནི་དབུགས་གཅིག་ཡར་འཐེན། དབུགས་གཅིག་མར་ལེན། ད་ཨོཾ་ལ་དབུགས་གཅིག་ཡར་འཐེན་ཤོག་དབུགས་གཅིག་ཡར་འཐེན། ཨོཾ། ག་ལེ་ག་ལེ་མིག་དེ་ཡར་གདངས། འདི་དང་པོ་དེ་ཚར་སོང་། ཨ་ནི་གཉིས་པ་དེ་སུརྱ་ན་མ་སྐར་ཡིན་ད། ཨ་ནི་སུརྱ་ན་མ་སྐར་དེ་ལ། ཨ་ནི་ཡོ་ག་གི་རྩེ་རྩེ་སྒང་དེ་ལ་བསྡད། ད་འདི་གཟུགས་པོ་ཚ་བོ་བཟོས་རོགས་རེད། ཨ་ནི་གཟུགས་པོ་གང་ཟག་དྲང་པོ་བྱས་ནས་བསྡད། ཨ་ནི་དབུགས་གཅིག་ཡར་འཐེན། ཨ་ནི་དབུགས་མར་གློད་དུས་ལག་པ་ཐལ་མོ་སྦྱར། དབུགས་གཅིག་ཡར་འཐེན། ལག་པ་གནམ་ལ་ཡར་བརྐྱངས། ཏོག་ཙམ་ཕར་བཀུག་དབུགས་ཅིག་མར་ལེན་དུས། གཟུགས་པོ་གང་ཚ་ལྷོད་ལྷོད་བྱས་ནས་མར་བཀུག་ཨ་ནི་ཁ་ཤས་མར་ལག་པ་ས་ལ་སྦྱར་མ་ཐུབ་ན་ཨ་ནི་ཏོག་ཙམ་ཅིག་དེ། པུས་མོ་ནས་བསྐུམ། ཨ་ནི་དབུགས་ཅིག་ཡར་ལེན་དུས། རྐང་པ་རྒྱབ་ལོགས་བཞག་རྣ་བ་ཡར་བཏགས། ཨ་ནི་ད་འདི་རྗེས་ལ་དབུགས་བཀག་ཡ་རེད་ད། དབུགས་ཅིག་བཀག་གཟུགས་པོ་གང་ཚ་ཁ་ཐུག་plank position། ཨེ་འདྲས་ཅིག་བསྡད་མ་རེད། ཨེ་འདྲས་མ་རེད་ད་ལོ། ཁ་ཐུག་ཨ་ནི་འདི་རྗེས་ལ་དབུགས་ཅིག་མར་གློད་དུས་པུས་མོ་མར་བཞག་བྲང་ཁོག་མར་བཞག་མེ་ལེ་མར་བཞག་ཨ་ནི་དབུགས་ཅིག་ཡར་འཐེན་དུས་མགོ་ཡར་བཀྱག་གང་ཚ་ཡར་བཀྱག་མ་ཡོང་ཨ། རྐང་པ་འདི་གཉིས་ཆ་མཉམ་དུ་ཨེ་འདྲ་བྱས་ནས་བཞག་པ་འོ་ད། ཨ་ནི་དེ་དཔུང་པ་དེ་ཚོ་ཨེ་འདྲ་བྱས་ནས་ཕར་ལྷོད་ལྷོད་བྱས་ནས་མར་བཞག་ནས། ཨ་ནི་འདི་རྗེས་ལ་དབུགས་ཅིག་གློད་དུས། རྐུབ་ཡར་བཀྱག་རྐུབ་ཡར་གནམ་ལ་ཡར། ཡག་པོ་བྱས་ནས་འཐེན་རྒྱུ་འགྲོ། ཨ་ནི་འདི་རྗེས་ལ་དབུགས་ཅིག་ཡར་ལེན་དུས། རྐང་པ་གཡས་པ་མདུན་ལ་བཞག་ཨ་ནི་ཡར་བཏང་། ཨ་ནི་དབུགས་ཅིག་མར་གློད་དུས་རྐང་པ་གཡོན་མ་མདུན་ལ་བཞག་ཡར་བྱས་ནས། ཨ་ནི་དབུགས་ཅིག་ཡར་ལེན་དུས། ལག་པ་གནམ་ལ་ཡར་བརྐྱངས། ཡར་ལོངས་སྤྱོད་པ་རྒྱབ་ལོགས་ལ། ལག་པ་ལ་ཡར་བཏང་། ཨ་ནི་དབུགས་ཅིག་མར་གློད་དུས། ཨ་ནི་འདི་རྗེས་ལ་རྐང་པ་གཡོན་མ་དེ་རང་འཇགས་ཡིན་གྱི་ནི། ཟེར་ན་ཨ་འདི་ལ་སེར་ཅིག་ཆགས་འོ་རེད། ཨ་ནི་འོ་འདི་གི་ངས་སུ་རེ་ན་མ་སི་ཀར་དེ་ད་ལྟ་ངེད་ཀྱི་བི་ཌིའོ་ཅིག་སྔོན་ནས་བཟོས་ཡོད། ཨ་འདི་ལ་ཌི་ཊེལ་སི་དགོས་ཡོད་ན་འདི་ནང་ལ་ཨ་ནི་གཟིགས་གནང་ང་ཡིན་གྱི་མིན་གྱི། ཨ་ནི་གསུམ་པ་འདི་Sitting forward bending ཡིན། ཨ་འདི་ཡོ་ག་ནང་ལ་པ་ཤི་མུ་ཏྲ་ཨ་ས་ན་ལབ་ཀྱི་རེད། ཨ་འདི་ལ་དེ་ཨན་ཅི་ནི་རྐང་པ་གང་ཟག་ཁ་ཐུག་བྱས་ནས་མཉམ་དུ་བཞག་ཨ་ནི་དབུགས་ཅིག་ཡར་འཐེན་དུས་ལག་པ་གནམ་ལ་ཡར་བརྐྱངས། ཨ་འདི་རྗེས་ལ་ཡག་པོ་བྱས་ནས་ཡར་འཐེན། གཟུགས་པོ་གང་ཟག་ནར། ནར་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ད། སྔོན་ལ་ལབ་པ་ནང་བཞིན། ཨ་འདི་རྗེས་ལ་དབུགས་ཅིག་མར་གློད་དུས། ཨ་སོ་སོ། ག་ལེགས་འདུག་ན་ཡ། ཨ་ནི་ག་ལེགས་འདུག་ན། རྐང་པ་ལ་བཅོས་མེད་ན་དེ། ཉལ་ཉལ་མ་མི་འགྲོ། ག་ལེགས་འདུག་ན་སོ་སོ་ཡ། ཨ་ཁ་ཤས་ཡོད་གམ་ལེགས་འདུག་ན་ཨ་ཅི་ནི། ད་ག་ལེགས་ནས་འོང་དེ་ལ། དེ། ཨ་ནི་ལྷོད་ལྷོད་བྱས་ནས་ཡ། ཨ་ནི་སྐར་མ་གཅིག་དེ་ལ་དེ་ན་འགྲོ་དགོས། ད་སོ་སོ་ཨིན་ཀམ་སི་ལེན་ཡོད་ཚེ་ཀམ་སི་དེ་སྐར་མ་གཅིག་དེ་དེ་ཁ་ཆེ་ལ་ན། ཨ་འདི་ནས་དེ་སི་ཊེ་ཆིང་དེ་དཔེ་ཡག་པོ་ཡོང་གི་རེད། ཨ་ནི་ཁ་ཤས་དེ་ད་དེ་རྩ་ཕྲ་མོ་དང་ཨ་ནི་རྒྱུས་པ་དེ་ཚོ་ལ། ཨ་ནི་ཕྱི་ནས་ང་ཚོ་ལམ་སང་ནར་ཡོང་དུས་སྐབས་སུ་ཨ་ནི་ལམ་སང་མཁྲེགས་པོ་ཆགས་འགྲོ་གི་རེད། ཨ་ནི་ཕྱི་ནས་བསྐུམ་ཡོང་གི་རེད། མ་བསྐུམ་ཡ་ཆེད་དུ་ཨ་ནི་ཕྱི་ནས་ས་གཅིག་ལ་སྡོད་དུས་ཁོང་ཚོ་ལྷོད་ལྷོད་བྱེད་བཅུག་དགོས་རེད། ལྷོད་ལྷོད་བྱས་འདི་རང་སྐར་མ་གཅིག་རིང་ག་ལ། ཨ་འདི་རྗེས་ལ་དབུགས་ཅིག་ཡར་འཐེན་དུས། རྐུབ་ཆ་ཟིན་ནས་ཡར་སོ་སོ་ཡར་འཐེན་ནས་འཐེན་རྒྱུ་རོགས་ཅིག་གི་སྣང་བ་བྱས་ནས། ཨ་ནི་དབུགས་ཅིག་མར་གློད་དུས་ཨ་ལྷོད་ལྷོད་བྱས། ཡང་ཏིས་ཅིག་དེ་དབུགས་བཏང་ནས་དེ་ལ། ཡང་དབུགས་ཅིག་ཡར་འཐེན་དུས་རྐུབ་ཡར་འཐེན་རྒྱུ་རོགས་བྱས། ཨ་ནི་དབུགས་ཅིག་མར་གློད་དུས་ལྷོད་ལྷོད་བྱས། ཨ་གང་བྱས་མ་བྱས་ག་བ་ལེན་ནས་ཡོད། ཨ་འདི་ལ་སྐར་མ་གསུམ་དང་ལྔ་བར་ལ་བསྡད་ཤོག་ཨ། གཟུགས་པོ་དཔེ་ཤང་པོ་ཆེ་ཡོད་དེ་ལ། ཨ་དངོས་གནས་བྱས་ན་རྐུབ་སྟོན་དེ་ལ་ང་ཚོ་ད་ཡོང་དགོས་ཡ་མེད་འགྲོ་གི་རེད། ཨ་འགྲོ་གི་དགོས་དགོས་རེད། ཡང་ཁ་ཤས་ཨེ་འདྲ་བྱས་ན་ད་ནས་འགྲོ་དགོས་རེད། གཟུགས་པོ་ལ་ལྟ་དེ་ནི། ཨ་འདི་དབུགས་ཅིག་ཡར་འཐེན། ཨ་ནི་མར་གློད། ཨ་འདི་གི་ད་གཟུགས་པོ་དཔེ་ཡག་པོ་ནར་གྱི་རེད་ད། ད་འདི་སི་ཊེ་ཆིང་གི་ཡོད་ནས་མེད་ནས་གཅིག་ཆགས་འདུག་ད། ཨ་འདི་གྲོད་ཁོག་ལ་ཡང་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་ཚང་མས་འདི་གཅིག་བཙལ་གཅིག་བྱས། བཞི་པ་དེ་ཀོ་བྲ་པོ་ཟི་ཡིན་ད། ཀོ་བྲ་པོ་ཟི་ལ་ཨ་ནི་བྷུ་ཇང་ཨ་སན་ལབ་ཀྱི་རེད། ཨ་ནི་འདི་གཟུགས་པོ་གྲོད་པ་ལ་མར་ཉལ། ཨ་ནི་དང་པོ་ལྷོད་ལྷོད་ཨ་འདི་ཕྱིན་ཕྱིན་ནས་ལྷོད་ལྷོད་ཕྱིན་ཏིས་དེ་ལ་འགྲིག་གོ་རེད། ཨ་ནི་འདི་རྗེས་ལ་ལག་པ་དཔུང་པའི་གི་འོག་ལ་བཞག་ཨ་ནི་ཐོད་པ་འདི་ས་ལ་མར་བཙུགས། རྐང་པ་གཉིས་ཆ་མཉམ་དུ་བཞག་ཨ་ནི་དབུགས་ཅིག་ཡར་འཐེན་དུས། ཨ་ནི་མགོ་འདི་ཡར་བཀྱག་ཨ་ནི་ཨ་ནི་དེའི་སེམས་ཁྱོད་ཚོ་རྒྱས་པ་ཞེ་པོ་མནར་དགོས་ངེས་མིན་ན་ཨ་ནི་དེའི་སེམས་ཀྱི་མནར་ནས་འགྲིག་རེད། དེས་མནར། ཨ་ནི་དེའི་རྗེས་ལ་ཡང་མར་རང་འཇགས་ཡོང་། ཨ་ནི་དེའི་སེམས་ཀྱི་ལྟས་འདི་ས་ལ་ཏིས་ཐུག་ནས་དེ་དུས་ན་ཨ་ནི་ཕོ་བ་རིགས་དང་བུ་སྣོད་དེ་ཚོ་ཚང་མ་ལ་དཔེ་ཡག་པོ་རེད། ད་དེ་ནང་ལོགས་ཀྱི་ང་ཚོའི་གི་གཟུགས་པོའི་ཆ་ཤས་དེ་ཚོ་ལ་དཔེ་ཕན་ཡོན་ཆེན་པོ་ཡོད་ད། ཨ་ནི་དེ་རྗེས་ལ་ལག་པ་འདི་ཡར་བརྐྱངས། གནམ་ལ་ཡར་ཏིས་ས་ལ་མ་བཞག་ཡ། ཨ་ནི་དེ་གྲོད་ཁོག་གི་ཡར་བཀྱག་ཐུབ་པ་བྱེད། གཟུགས་པོ་གང་ཚ་དབུགས་ཅིག་ཡར་འཐེན་དུས་ཡར། ཡ་ག་དེ་ག་ནི་ཡ་ག་ཚོད་བཀྱག་ཐུབ་ཐུབ། ཨ་འདི་ལ་སྐར་མ་གཅིག་ཡང་ན་གཅིག་ལྷག་ཞུ་ཞུ་ཞུ། ཨ་འདི་ཚོ་ལྷོད་ལྷོད་བྱས་ནས། ཨ་ལག་པ་འདི་དེ་སོ་སོ་མཉེན་པོ་འགྲོ། ཨ་ལྷོད་ལྷོད་བྱས། ཨ་ནི་ཡར་འཐེན། མར་ལྷོད་དེ་སོ་གང་ཚ་ལྷོད་ལྷོད་བྱས་འདུག་བསམ་ནས། ནང་བྱེད་ཤོག་ཨ་ནི་མཐའ་མ་འདི་ལ་ལྔ་པ་འདི་ཏྲི་ཀོ་ན་ཨ་ས་ན་ཡིན། Triangle pose། ཨ་ནི་འདི་ག་འདྲ་ལབ་ན། རྐང་པ་འདི་གཉིས་ཁ་བྲལ་ཡིན་ཕྱིན། རྐང་པ་ཁ་བྲལ་དུས་སྐབས་སུ་ཁ་ཤས་ཡང་ཨ་འདྲས་འགྲོ་འགྲོ་སྲིད་ལ་ག་འགྲོ་ནས་ཨ་འདི་འདི་གཉིས་གཉིས་ཐིག་འདི་ཁ་ཐུག་དགོས་དགོས་རེད། ཁོ་རང་གཉིས་དེ། ན་ཨེ་འདྲ་ཞིག་ཚད་ཀྱི་མེད་རེད། ག་འདྲ་ཞིག་ན་ཁ་ཐུག་དགོས་རེད། ཨ་ནི་གཟུགས་པོ་གང་ཚ་ཡར་ལ་ཕྱིན་དེ། ཨ་འདི་ག་ཚོད་ཁ་རྐང་པ་ཁ་ག་ཚོད་བཀྲ་བ་ལས་དེ་སོ་སོ་ལྟ། གཟུགས་པོ་བདེ་ལོས་ལ་དཔེ་བའི་གི་གཟུགས་པོ། ཨ་རྐང་པ་རིང་ལོས་ལ་དཔེ་བའི་གི་ར་སོ་སོ་གཟུགས་པོ་ལ་དཔེ་བའི་གི། ཨ་འདི་རྗེས་ལ་ང་ཚོ་རྐང་པ་གཡས་པ་ནས་འགོ་བཙུགས་ཡིན་ད། ཨ་རྐང་པ་གཡས་པ་འདི་ཕར་ཌིག་རི་90་བཞག་རྐང་པ་གཡོན་མ་འདི་ནང་ལོགས་ལ་ཡར་བསྐུམ། ལག་པ་གཉིས་ཆ་ཕར་ཁ་ཐུག་བརྐྱངས། དེ་ནས་དེ་དཔུང་པ་ནས་ཁ་ཐུག་དགོས་དགོས་ད། གཟུགས་པོ་དེ་མར་ཀྱོག་གཟུགས་པོ་དེ་ལག་པ་དང་གང་ས་ཁ་ཐུག་བྱས་ནས། ཨ་འདི་རྗེས་ལ་དབུགས་ཅིག་ཡར་འཐེན་དུས་སྐབས་སུ། ད་ལྟ་ང་ཚོ་རྐང་པ་གཡས་པ་བརྩི་དུས་ཙང་དབུགས་ཅིག་ཡར་འཐེན་དུས། གཟུགས་པོ་གཡོན་མ་ཕར་གཡོན་མ་བྱེད་ས་ལ་ཕར་འཐེན་གྱི་ཡོད་ཅིག་སྣང་བ་བྱས་ཏིས་འཐེན། ཨ་ནི་དབུགས་ཅིག་མར་གློད་དུས། ཨ་ནི་མར་རྐང་པ་གཡས་པ་བྱེད་ས་ལ། ལག་པ་དེ་ཨ་ནི་རྐང་པ་གཡས་པ་ཁོག་ལ་དེ་ལ་སླེབས་ནས་རེད། དེ་ལ་སླེབས་ནས་དེ་ལ་བཞག་ཨ་ནི་ལག་པ་གཡོན་མ་དེ་ཡན་ཆད་ཁ་བཏང་ནས་གནམ་ལ་ཡར། འདི་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། འདི་ཁ་ཐུག་གི་སྐོར་ད། ང་ཚོ་བྲང་ཁོག་དེ་ཁ་ཐུག་མ་ཨེན་ཞིག་ཁ་ཐུག་མེད། མི་ཁ་ཤས་ཤིག་འདི་ནས་ཞིག་ནས་ཤར་རྒྱག་པས་མ་ས་ལ་ཐུག་ཐུག་བར་དུ་ཨ་ནི་གཟུགས་པོ་གང་ཚ་ཨེ་འདི་ཀྱོག་ཀྱོག་ཆགས་འགྲོ་གི་མ་ཨེན་ཞིག་འདི་དེ་ཨེ་འདྲས་ཞིག་ནས་ཡར་ཁ་ཕྱེ་དགོས་རེད། འདི་དུས་སྐབས་སུ་གལ་སྲིད་ཡར་ཁ་ཕྱེ་མེད་ན་ཨེ་ཞིག་འདི་འདུག་ན་འདི་སྐབས་སུ་ལ་ཡར་སེ་ཡོང་། ལག་པ་ཡར་སེ་ཡོང་ནི། དེ་རིང་ཡར་ཨེ་འདྲས་ཡར་ཡོང་གི་ར། འདི་ཁ་ཕྱེ་འདུག་ཨ་ནི་ལག་པ་གཡོན་མ་ལ་ཡར་ལྟ་མིག་དེ། ཨ་ནི་ཨེ་འདྲས་ཞིག་ཏིས་ཅིག་དེ་ལ་སྐར་མ་1། ཨ་ནི་བདེ་སྡུག་གཉིས་ཚོ་ཡིན་ན། ཨ་ནི་སྐར་མ་3་ཞིག་ཞུ་ན་ཡག་པོ་ཡོད་རེད། ཨ་ནི་ཅི་ལ་དབུགས་ཅིག་ཡར་འཐེན་དུས་གཟུགས་པོ་ཁ་ཐུག་ཨ་ནི་དེ་རིང་དེ་རྐང་པ་གཡོན་མ་ཡིན་ད། ཨ་ནི་རྐང་པ་གཡས་པ་འདི་ཡར་ནང་ལོགས་བསྐུམ། གཡོན་མ་འདི་བརྒྱ་ཆ་ཌིག་རི་90་བཞག་ཡང་གཟུགས་པོ་གང་ཚ་ལྷོད་ལྷོད་བཞག་ཨ་འདི་རྗེས་ལ་དབུགས་ཅིག་འཐེན་དུས་དེ་རིང་རྐང་པ་གཡོན་མ་སོང་ཙང་། དབུགས་ཅིག་འཐེན་དུས་སྐབས་སུ་གཟུགས་པོ་གཡས་པ་བྱེད་ས་ནས་ཕར་འཐེན་གྱི་འདུག་བསམ། ཨ་ནི་དབུགས་ཅིག་མར་གློད་དུས། ཨ་ནི་དེ་གཟུགས་པོ་གཡོན་མ། མ་བྱས་ས་ལ་མ། ལག་པ་དེ་མར་བཞག་ལག་པ་གཡས་པ་དེ་ནང་ལ་ཡར་བརྐྱངས། འདི་ལ་ལག་པ་གཡས་པ་དེ་མར་ཡར་གནམ་ལ་ཡར་འཐེན་གྱི་ཡོད་སྣང་བ་ཅིག་བཞག་ག་ཚོད་ཡར་འཐེན་གྱི་འདུག་བསམ་ནས་འདི། དེ་ནས་ཡར་བྲང་ཁོག་དེ་ཡར་ཁ་ཕྱེ་ཡོང་གི་རེད། བྱས་ནས་གཞན་དག་ཡང་ང་ཚོས་ལག་པ་བྱས་ནས་འདི་འདུག་ཡ། ག་དུས་ང་ཚོ་ཉི་མ་རྟག་པར་བརྩིས་ན་ག་ལེ་ག་ལེ་འདི་བཞག་པ་དང་ལམ་སང་བྱས་ནས་ཡག་པོ་བྱས་ཡོང་གི་རེད། ད་ལྟ་ཡིན་ནའི་ལྷོད་ལྷོད་བྱས་ནས་ང་ཚོ་དེ་ག་བ་ལེགས་འདུག་ནམ་གྱི། ཨ་ནི་དབུགས་ཅིག་ཡར་འཐེན་དུས་ག་དུས། ཨ་ནི་དབུགས་ཅིག་ལྷོད་དུས་བྱས། ཨ་ནི་ཊ་རའི་ཨེང་གལ་འདི་ག་རེ་ལ་ཕན་གྱི་རེད་ལབ་ན། ཨ་ནི་ང་ཚོ་གི་གཟུགས་པོ་གཡས་གཡོན་གཉིས་ཀྱི་རོ། འདི་ག་དུས་ནས་ཁ་ཏག་ཏག་ཡོད་མ་རེད་ཡ། ཆ་སྙོམས་པ་ཅིག་ཡོད་མ་རེད། ཨ་ནི་མི་ཚང་མ་ལ་རེད། ཡང་ཁ་ཤས་ལ་དཀའ་ངལ་ཡོད་མཁན་ཡོད་རེད། མང་དྲགས་ནས། འདི་ཆ་སྙོམས་པ་འདི་དཔེ་ཆ་སྙོམས་ཡག་པོ་བཟོ་དགོས་རེད། ཨ་ནི་གཉིས་པ་འདི་ད་ལྟ་ང་ཚོའི་གི་བྲང་ཁོག་ཚོ་མི་ཁ་ཤས་དེ་ཨེ་འདྲས་འགྲོ་བཞིན་འདུག་གཟུགས་པོ་ཚོ་དེ་སྒལ་པ་ཚོ་ཨེ་འདྲས་འགྲོ་འདུག་འདི་ཚོ་ཕར་ཁ་ཕྱེ་རུང་སྒལ་པ་དང་བྲང་ཁོག་ཚོ་ཁ་ཐུག་བྱས། འདི་ཚོ་ང་ཚོའི་གཟུགས་པོ་ནང་ལ་ག་དུས་ཡིན་ནའི་ལ་མི་ཚེ་ནང་ལ་ཁ་ཡར་མགོ་སྐྱེ་སྐྱེ་བྱས་ནས་འགྲོ་ཐུབ་ཡ་ཅིག་དགོས་རེད་བ། ཨ་འདྲ་སོང་ཙང་བྱས། ཨ་ནི་སི་ཊེ་ཆིང་འདི་ཚོ་ཕར་སྣ་རས་འདི་ཚོ་ད་ཡོད་པ་བྱས་འདི་ཚོ་ཞུ་མྱོང་བ་བྱས། དེ་རིང་འདི་ཡོ་ག་འདི་འདི་ཙམ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ཨ་ནི་ངེད་ཀྱི་བི་ཌི་ཡོ་འདི་ལྟ་བ་ལ་ཐུགས་རྗེ་གནང་། ཡིན་ན་ཡང་ལྟ་བ་ཙམ་མིན་པ་ལ་རྩེ་ཤོག་ཨ། ཚང་མ་ཡིན་གཅིག་མིན་གཅིག་རྩེ་ཤོག་ཨ། རྩེ་བ་ཙམ་མིན་པ་ཡང་སྐྱོ། ཨ་ནི་མི་གཞན་དག་ལ་ཤེར་བྱེད་ཤོག་ཨ་ནི་ཤེར་བྱས་ཏེ་མི་མང་པོ་ལ་ད་ཁྱེད་ཚོ་གི་སོ་སོ་ཧ་གོ་ལ་མི་ཚང་མ་ལ་ཕན་ཆེད་དུ་ད་ངེད་ཀྱི་བི་ཌི་ཡོ་འདི་བཟོས་རེད། ཨ་ནི་ཚང་མ་བོད་པ་ཚང་མ་ལ་ཕན་ཡོད་ངེད་ཀྱི་རེ་བ་ཆེན་པོ་ཞེ་དྲག་ཡོད། ཐུགས་རྗེ་གནང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་